ཉིད་ལ་གཟུགས་མེད་ཚོར་བ་མེད་འདུ་བྱེད་མེད་འདུ་ཤེས་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་། ཏིང་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བཞུགས། དེ་རིང་དེ་ད་ལྟ་ཕྱག་ཆེན་ད་བོད་ཀྱི་གསུང་རབ་ལ་ཡ་གསུང་ཆོས་བྱེད་ཡག་ཅིག་རེད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ཆོས་ལ་དོ་སྣང་རིམ་པས་ཀྱིས་ཆེ་རུ་འགྲོ་གི་འདུག་བ། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་མཁན་ཚོས་ད་གཞི་ནས་སེམས་ཞི་བདེ་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་བརྩིས་བྱས། ཨ་ནི་སེམས་ཀྱི་ཞི་བདེ་བཟོ་ཡ་དེ་མི་ཆོས་ལུགས་ཚང་མའི་ནང་ལ་མི་དཀོན་མཆོག་ལ་དད་པ་བྱེད་ཡ་ཅེས་གསུང་གི་ཡོད་རེད། དེས་སེམས་ལ་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཡོད་རེད། ཡིན་ནའི་ད་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སེམས་ཀྱི་ཞི་བདེ་བཟོ་ཡ་ཟེར་མཁན་དེ་ཕལ་ཆེར་ནང་པའི་ཆོས་དེ་ཟབ་ཤོས་ཆགས་བསྡད་ཡོད་རེད། ངས་ངོ་ཤེས་པ་ད་ཚན་རིག་པ་དེ་འདྲའི་མང་པོ་ཅིག་གིས་ཨེ་ནི་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེའི་ཐོག་ལ་དོ་སྣང་བྱེད་མཁན་དེ་ཨེ་ནི་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གིས། ཨེ་ནི་ང་རང་ཚོ་སངས་རྒྱས་པའི་ཆོས་འདི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཀྱི་ཡོད་རེད། དེ་དངོས་གནས་རང་དངོས་པོ་ཡར་རྒྱས་ཕྱིན་བྱས་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་ནའི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ་ཕལ་ཆེར་ད་གང་ལྟར་དངོས་ཡོད་གནས་ཚུལ་ཆགས་བསྡད་མཁན་ཅིག་དང་ཚན་རིག་དང་མཐུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ཅིག་ཨེ་ནི་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གི་འོ་དེ་ད་མི་འདྲ་ཅིག་རེད་ཤག་ངས་ངོ་ཤེས་པ་འཛག་ཏོ་ཡོད་རེད། བྱས་ཙང་ཀ་ཨེ་ནི་ཅིག་མི་ཆོས་དད་ཆེན་པོ་ཡོད་དེ་ངས་མང་པོ་ཡོད། ཡོད་དེ་ཅིག་གི་སེམས་ཀྱི་ཞི་བདེ་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་མེད་ཐོག་ལ་ཅིག་གི་དཀོན་མཆོག་ལ་སྨོན་ལམ་རྒྱབ་བསྡད་ཡ་ཅིག་མ་གཏོགས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ། ནང་པ་སངས་རྒྱས་པའི་ཆོས་ལུགས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་ཟབ་ཤོས་ཆགས་བསྡད་ཤག་ད་དེར་སྐྱེས་ས་ཚན་རིག་པ་དེ་འདྲའི་ཆོས་དད་མེད་ན་ཡང་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡག་ད་ཨ་ནི། སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་ གཞི་ནས་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ད་དེ་འདྲས་ཀྱི་དེ་རིང་ཁ་སང་མཐོང་ཚུལ་གསར་པ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ངས་ནམ་རྒྱུན་ཞུས་བསྡད་ཡ་དེ་རེད། ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག་གི་ཆོས་དད་མེད་མཁན་དེ་འདྲས་ཀྱི་ཅིག་གི་སངས་རྒྱས་པའི་གཞུང་གི་ནང་ནས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་རྒྱུད་ཞི་བདེ་དཀྲུག་མཁན་དེ་ཆགས་སྡང་གཉིས་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆགས་སྡང་ལ་ཕ་གི་ཏོག་ཙམ་ཕ་གི་ཤུགས་ཆུང་རུ་གཏོང་ཡག་ཅིག་གི་ཨ་ནི་གཙོ་བོ་དེ་སྙིང་རྗེའི་བློ་དེ་རེད་ཤག་དཔལ་ལྡན་ཟླ་བ་གྲགས་པས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དག་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། གསུངས་ཏེ། དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་ཨ་ནི་མཆོད་བརྗོད་ལ་ཡ་ཨ་ནི་སློབ་དཔོན་དབྱིག་གཉེན་ལ་སོགས་པ་སྔོན་གྱི་མཁས་པ་ཚོས་གཞུང་མཛད་པ་ཚོའི་ནང་ལོགས་ལ་ཅིག་རྟོག་པའི་དྲ་བ་རྣམ་སེལ་གྱི་ཟེར་ཡག་རོ་དེ་འདྲའི་གི་ད་གང་ལྟར་མཆོད་བརྗོད་མཛད་ཡོད་རེད་དེ། ཡིན་ནའི་སྙིང་རྗེ་ཆེན་པོ་ལ་དམིགས་བསལ་གྱི་མཆོད་བརྗོད་མཛད་མཁན་དེ་ཟླ་བ་གྲགས་པའི་གཞུང་འདི་རེད་དེ་ཤག་བྱས་ཙང་ག་ད་སྙིང་རྗེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག་ཆོས་དད་མེད་མཁན་ཅིག་ཡིན་པ་ཡིན་ན་ཡང་སྙིང་རྗེ་ཟེར་དེ་ང་རང་ཚོ་ད་དུད་འགྲོ་ཚོ་ཡིན་ནའི་སྙིང་རྗེ་ཡོད་ན་གཅིག་གིས་གཅིག་བརྩེ་བ་བྱས་རོགས་བྱེད་ཡ་གཅིག་གིས་ཨེ་ནི་གནོད་པ་མ་བྱེད་ཡ་དེ་འདྲ་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྙིང་རྗེ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་དྲང་གནས་ཀྱི་འཚེ་བ་ཆོས་སུ་སྨྲ་བའི་བཟོ་འདྲ་བོ་འདི་འདྲས་ཀྱི་ད་གནས་ཚུལ་ཅིག་ཁོ་ཆགས་བསྡད་དུས་ཙང་ནས་ད་སྙིང་རྗེའི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཡང་ཞོགས་ཀས་ཡར་ལངས་པ་ད་ག་སྙིང་རྗེའི་བློ་དེ་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་ནང་པ་སངས་རྒྱས་པའི་ད་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རུ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་རེད། བྱས་ཙང་སྙིང་རྗེའི་བློ་དང་གཉིས་སུ་མེད་བློ་ཟེར་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་དེ་ཨ་ནི་ངས་ཉིན་ལྟར་རེ་བཞིན་བསམ་བློ་བཏང་གི་ཡོད། དེ་སེམས་ལ་ཞེ་དྲག་ཕན་གྱི་འདུག་བ། དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་ཡོང་ཡག་དེ་དེའི་ཐོག་ནས་ཡོང་བསྡད་ཀྱི་འདུག་བ། དེ་ང་རས་འདུག་ལྟ་དུས་ཙང་ནས་ངས་ནམ་རྒྱུན་ཆ་ཆེན་ཞུ་ཡག་དེ་རེད། པའི་ཚེ་སྒྲུབ་ཀྱི་མཆོག་རེད་ཤག་སེམས་ལ་ཞི་བདེ་ཡོད་ན་ཨ་ནི་སེམས་འཁྲུག་ཡག་དེ་ཡོང་གི་མ་རེད། སེམས་འཁྲུག་ཡག་མེད་དུས་ཙང་ནས་ཅིག་གི་ལུས་ཀྱི་འབྱུང་བ་དེ་དེ་སྙོམས། དེ་འདྲ་གི་ཐོག་ནས་ཨ་ནི་མི་ཚེ་རིང་པོ་བསྡད་ཐུབ་ཡག་ཅིག་གི་སེམས་ཀྱི་ཞི་བདེ་མེད་པ་བྱས་འབྱུང་བ་འཁྲུགས་ནས་ཨ་ནི་ལུས་མ་བདེ་ཆགས་ཡོང་དུས་ཙང་ནས་ཨ་ནི་ཟུར་དུ་ཚེ་སྒྲུབ་བྱས་ཟེར་ར་དེ་འདྲའི་ཚེ་རིང་ཟས་ཟ་སོགས་ར་དེ་འདྲའི་ཡོང་གི་ཡོད་རེད་དེ། ད་ག་ཚོད་ཀྱི་ནུས་པ་ཆེན་པོ་ཁག་པོ་རེད། ད་གང་ལྟར་སེམས་ཀྱི་ཞི་བདེ་དེ་ཚེ་སྒྲུབ་ཀྱི་མཆོག་རེད་ཤག་བྱས་ཙང་ག་ཨེ་ནི་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་དེ་དངོས་གནས་དྲང་གནས་ཀྱི་དཔེ་ཚེ་སྒྲུབ་ཀྱི་མཆོག་རེད་ཤག་ད་བྱས་ན་ཨེ་ནི་དེ་རིང་འདི་ད་མང་ཚོགས་ལ་ཞུ་ཡག་དེ་ད་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཨ་ནི་ནཱ་ལེནྡྲ་ནས་མར་བརྒྱུད་པའི་ད་ཆོས་འདི་ཆགས་བསྡད་ཡོད་རེད། རིགས་པ་དང་ལྡན་པ། དད་པ་གཅིག་པོ་མ་ཡིན་པ་རིགས་པས་ཏུ་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། དེ་དང་འབྲེལ་ནས་སེམས་ཁམས་རིག་པའི་སྐོར་དེ་ཡི་དེ་འགྲེལ་བཤད་མང་པོ་ཅིག་ཡོད་པ་བྱས་བྱས་ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ ད་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་གཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་གསུངས་བཞག་པ་དེ་དངོས་གནས་དྲང་གནས་ཀྱི་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་དམིགས་བསལ་ཆོས་དད་མེད་ན་ཡང་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་སེམས་དཀྲུག་ཡག་གི་ཆགས་སྡང་གི་བློ་ཏོག་ཙམ་མར་ཉུང་རུ་དང་ཨེ་ནི་ཅིག་སྙིང་རྗེའི་བློ་དེ་ཏོག་ཙམ་ཤུགས་ཆེ་རུ་ཕྱིན་བྱས་ཨེ་ནི་སེམས་ཀྱི་ཞི་བདེའི་ཐོག་ནས་ཨེ་ནི་ལུས་བདེ་པོ་ཡོང་ཡག་དང་ཚེ་རིང་པོ་ཡོང་ཡག་ཅིག་གི་ད་འདི་ཆོས་དད་མེད་མཁན་ཅིག་གི་ཡིན་ན་ཡང་དེའི་བསམ་བློ་གཏོང་ཡག་དེ་ཕན་ཐོགས་ཆེན་པོ་འདུག་ག། འདི་གཅིག་ཞུ་སྙིང་འདོད་སོང་། ང་རང་ཚོ་བོད་ལ་ཡ་ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ངས་ཆོས་རྒྱལ་སྲོང་བཙན་སྒམ་པོ་གྱོང་པོ་རུ་མཐོང་གི། ཁོང་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས་རྒྱ་ནག་དང་འབྲེལ་བ་ཞེ་དྲག་ཡོད་རེད། རེད་དེ་ཡིན་ནའི་ཅིག་ཆོས་འདི་ཨེ་ནི་རྒྱ་གར་རང་ནས་ཡོང་བསྡད་པའི་ད་ཆོས་ལུགས་ད་གའི་ཐོག་ལ་ཐུགས་སྣང་ཆེན་པོ་ཞིག་གནང་འདུག་ག། དེ་ནས་འདིའི་གཞུག་གུ་ཨེ་ནི་མཁན་ཆེན་ཞི་བ་འཚོ་ཨེ་ནི་བོད་ལ་ཡ་གདན་ཞུ་གནང་བྱས། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་བཀའ། རྒྱ་གར་མཁས་པའི་གཞུང་གི་དགོངས་པ་དང་མཐུན་པ་ཅིག་གི་འདུག་སེ་མར་ཁྲིད་ཡ་ཅིག་གི། ང་རང་ཚོ་བོད་ཀྱི་ད་ཆོས་དང་རིག་གཞུང་ཟེར་ཙ་ནས་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱད་དེ་གྱད་མར་ལེགས་པར་བཤད་པའི་གཏན་ལ་ཕབ། དེ་ཡང་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི་དེ་རིགས་པའི་ཐོག་ནས་ད་དཔྱད་པ་གནང་ནས་གསུང་གི་འདུག་བ། བྱས་ཙང་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ཅིག་དད་པ་ཙམ་མ་ཡིན་པ། རྒྱུ་མཚན་བསམ་བློ་བཏང་ནས། ད་དེའི་ཐོག་ནས་ཨེ་ནི་ག་ད་སེམས་ཀྱི་ཞི་བདེ་སྙིང་རྗེ་ཟེར་དེ་ཡིན་དེ་འདུག་སྤེལ་ཡ་ཅིག་གི། དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ཡ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདི་སྒང་གི་ཕལ་ཆེར་ཆོས་ལུགས་ཚང་མ་ལོ་མི་སྙིང་རྗེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་པའི་སྙིང་རྗེའི་དམིགས་པ་གསལ་དུ་བཏོན་ནས་པའི་རིགས་པ་དང་ལྡན་པའི་ཐོག་ནས་གསུངས་བསྡད་ཡ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཨེ་ནི་ད་ཆོས་ཀྱི་རིག་གཞུང་འདི་ཡག་པོ་ཞེ་པོ་ཅིག་རེད་ཤག། དེ་རིང་ཁ་སང་ཚན་རིག་པའི་ནང་ནས་དམིགས་བསལ་དོ་སྣང་བྱེད་མཁན་དེ་འདྲའི་ང་དང་བ་ཐུག་བྱས་ང་ཚོ་གོ་བསྡུར་བྱེད་ཡ་དེ་འདྲའི་མང་པོ་ཡོང་གི་འདུག། བྱས་ཙང་ང་རང་ཚོ་བོད་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དེ་གང་ལྟར་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ད་ཆོས་གཙོ་བོ་ཅིག་རེད་ཤག། དཔེར་ན་ངའི་ངོས་ནས་ཆ་བཞག་ན་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་ལ་དཔེ་རྗེས་སུ་ཡི་རང་བྱེད་ཀྱི་ཡོད། འོ་ད་དེའི་ནང་ཚན་ནས་ད་ནཱ་ལེནྡྲའི་ཆོས་འདི་ཁོ་རིགས་པ་འདུག་ག་ཚོད་མང་བསམ་བློ་བཏང་མཁན་ཚོས་ཀྱི་ཆོས་ལ་དཔེ་ངེས་ཤེས་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་གི། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་རྒྱུ་མཚན་གྱི་ཐོག་ནས་འདུག་བསམ་བློ་བཏང་ཡོད་བསྡད་པ་ཅིག་གི་ད་ཆོས་ཚུལ་འདི་ང་ཚོ་བོད་ཀྱི་ད་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་དུ་ང་ཚོ་བོད་པས་བདག་པོ་རྒྱག་ཡ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་ཐོག་མར་སློབ་གཉེར་བྱས། དེ་ནས་ཨེ་ནི་ཡང་ནས་ཡང་དུ་བསམ། ཨེ་ནི་སྒོམ། དེ་འདྲས་ཀྱི་ཐོག་ནས་གང་དུ་བོད་ལ་ཡ་སངས་རྒྱས་ཀྱི་ཆོས་ཅིག་བདག་པོ་རྒྱག་སྟངས་འདི་ཁ་ནས་བཤད་པ་ཙམ་མ་ཡིན་པ། ཁོ་ར་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཅིག་སེམས་ལ་ཡ་ད་བཟོ་ལྟ་བཟོ་ཡ་ཅིག་གི། འོ་དེ་འདྲས་ཀྱི་ད་ང་ཚོ་བོད་ལ་ཡ་ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ད་གང་ལྟར་ཅིག་གི་སེམས་པ་བཟང་པོ་བཟོ་ཡག་གི་ བསླབ་བྱ་ཡག་པོ་ཞིག་ཡོད་བསྡད་པ་དེ། ང་ཚོ་ཕལ་ཆེར་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཡག་རེད་ཤག་ཨེ་ནི་ང་ཚོ་བོད་པའི་ངོས་ནས་ཅིག་ཨ་ད་བར་དུ་བདག་པོ་བརྒྱབ་པ་རེད། ད་ད་དུང་ཡང་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཆོས་བདག་པོ་རྒྱབ་ཟེར་ཡ་དེ་ཅིག་ལྷ་ཁང་བཞེངས་བཟོ་འདྲ། དཔེ་ཆ་བཟོ་བཟོ་འདྲ་གཅིག་པོ་མ་རེད། བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་ཞི་བདེ། སྙིང་རྗེ་གཙོ་བོ་ལ་བཞག་ནས་སེམས་ཀྱི་ཞི་བདེ་བཟོ་ཡ་ཅིག་དེ་ང་ཚོ་བོད་ཀྱི་ད་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་གཙོ་བོ་ཅིག་རེད་ཤག་ཨ་ད་བར་དུ་ང་རང་ཚོ་བོད་པས་དངོས་གནས་བདག་པོ་རྒྱག་ཡ་དེ་ཡག་པོ་ཞེ་པོ་བརྒྱབ་པ་རེད། ད་ད་དུང་ཡང་འཛམ་བུ་གླིང་འཁྲུག་ཆ་དོད་པོ་འདིའི་སྒང་ལ་ད་སེམས་ཀྱི་ཞི་བདེ་གལ་ཆེན་པོ་ཡིན་དུས་ཙང་ནས། ཨ་ནི་རྒྱུ་མཚན་བསམ་བློ་བཏང་ནས། ཨ་ནི་ཁོང་ཁྲོ་དང་ང་རྒྱལ་དང་དེ་ཚོའི་གྲས་ཀྱིས་སེམས་ཀྱི་ཞི་བདེ་དཀྲུག་གི་ཡོད་རེད། ཨ་ནི་གཞན་ཕན་གྱི་བློ་ཡག་པོ་བྱུང་བ་ཡིན་ན་སེམས་ཀྱི་ཞི་བདེ་ཡོང་གི་ཡོད་རེད། ལུས་ཡོད་བདེ་བ་ཡོང་གི་ཡོད་རེད། ཁོ་ད་གིན་ལབ་པ་ནང་བཞིན་རེད། ཁོ་ཚེ་སྒྲུབ་ཀྱི་མཆོག་རེད་ཤག་ས་དེ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་རིག་གཞུང་དངོས་གནས་ཅིག་གི་སེམས་ཀྱི་ཞི་བདེ་བཟོ་ཡ། དེའི་ཐོག་ནས་ལུས་པོའི་འཕྲོད་བསྟེན་ལ་ཕན་ཡ། ཨ་ནི་སྤྱི་ཚོགས་ནང་ལ་ཡིན་ནའི་ཅིག་གི་ཞི་བདེ་ཡོང་ཡ། ཡག་པོ་ཞེ་པོ་རེད་ཤག་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ལ་ཡ་ཅིག་ལྟོས་ས་ལྟོས་འཇོག་གི་ཕལ་ཆེར་སེམས་ཀྱི་ཞི་བདེ་ཐོག་ནས། ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེའི་ཐོག་ནས་ང་རང་ཚོ་གཅིག་གིས་གཅིག་ལ་ཡང་རོགས་བྱེད་ཡ་དེ་ཕལ་ཆེར་མིག་ལྟོས་ཡག་པོ་ཡོད་པའི་བཟོ་ཞིག་འདུག་ཅིག་རྒྱ་ཧོར་བོད་གསུམ་ཟེར་ལབ་པ་རེད། ཅིག་ཧོར་གྱི་ཡུལ་དང་ཅིག་དེ་ཚོའི་ནང་ལོགས་ལ་ཡང་ཅིག་འཁྲུག་པ་རྒྱག་ཡ་དང་གཅིག་གིས་གཅིག་ལ་བསམ་ནག་བྱེད་རེས་བྱེད་ཡ་འདྲ་ཡོང་བསྡད་ཀྱི་འདུག་ག་ང་ཚོ་བོད་ལ་ཡང་ཕལ་ཆེར་དབུས་གཙང་ཁུལ་ལ་ཡིན་ནའི་རེད། ཁམས་ཁུལ་ལ་ཡིན་ནའི་རེད། མདོ་སྨད་ཁུལ་ཡིན་ནའི་རེད། གང་ལྟར་བོད་ཀྱི་ཆོས་ཀྱི་བསླབ་བྱ་དེ་གིས་གཅིག་གི་མི་སེམས་ལྷོད་ལྷོད་བཟོ་ཡ་ལ་ཡ་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་འདུག་བྱས་ཙང་ང་རང་ཚང་མ་ལོག་གི་ཨ་ནི་བོད་ཀྱི་རིག་གཞུང་འདི་ད་ཨ་ད་བར་དུ་ང་ཚོ་བོད་པས་བདག་པོ་རྒྱབ་བྱས། སྤྱི་ཡོངས་ཀྱི་ང་ཚོ་མིག་ལྟོས་རུ་ཁོ་ཡག་པོ་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་བཞག་བཞག་ནས་ཕལ་ཆེར་ཕ་སི་ཏེ་རྒྱ་མིའི་གྲོགས་པོ་ཚོ་ཆ་བཞག་ནས་བོད་པ་ཚོ་སེམས་བཟང་པོ་དང་གཤིས་ཀ་ཡག་པོ་ཡོད་བསྡད་པ་ཅིག་གིས་རྒྱ་མིའི་གྲོགས་པོ་ཚོ་གྲས་ཀྱིས་དགའ་པོ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་གཤིས་ཀ་ཅིག་གི་སེམས་རྒྱུད་བཟང་པོ་བྱེད་ཡ་ཅིག་གི་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་ཚང་མ་ལོག་གི་ཨ་ད་བར་དུ་ང་ཚོ་ད་བདག་པོ་རྒྱབ་པ་རེད་ལ། ད་དུང་ཡང་ང་ཚོ་ཚང་མ་ལོག་གི་ད་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ལ་བརྩིས་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་གལ་ཆེན་པོ་འདུག་དེ་ཚང་མས་སེམས་ལ་བཞག་ང་ཚོ་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་སེམས་ཀྱི་ཞི་བདེ་ཟེར་ཡ་དེ་ད་འགྱུར་བ་འགྲོ་ཡ་ཡོད་མ་རེད། དཔེ་གལ་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་སེམས་ཀྱི་ཞི་བདེ་ཡོང་ཡ། ང་ཚོ་བོད་པའི་གོམས་གཤིས་དང་རིག་གཞུང་ལ་ཡོད་བསྡད་པ་དེ་ང་ཚོ་བོད་པས་བདག་པོ་ཡག་པོ་ཞིག་བརྒྱབ། ཨ་ནི་ང་ཚོ་བོད་པ་རང་ཉིད་ཀྱི་བདག་པོ་བརྒྱབ་པའི་ཐོག་ལ་དེ་རིང་ཁ་སང་བོད་ཀྱི་རིག་གཞུང་གི་ཐོག་ལ་དོ་སྣང་བྱེད་མཁན་གྱི་མི་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་འཛམ་གླིང་ལྷོ་བྱང་དེ་འདྲ་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ཨ་ནི་ང་རང་ཚོའི་སོ་སོའི་ཕ་མེས་ནས་མར་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་ཨ་ནི། ཆོས་གྲོགས་དོ་སྣང་བོད་ཀྱི་ཅིག་གོམས་གཤིས་ལ་ཡ་དོ་སྣང་བྱེད་མཁན་དེ་ཚོའི་གྲས་ལ་ང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཕར་ཚུར་གཅིག་གིས་གཅིག་ལ་ཡ་དེ་ཆོས་སྐད་ཆ་གང་མ་རེད། མི་ལྷོད་ལྷོད་ཅིག་གིས་ སེམས་བཟང་པོ་བྱུང་ཡག་ལ་ཡ། ཨེ་ནི་ང་རང་ཚོ་ཆོས་གྲོགས་ཚོ་ལ་ཡ་འགྲེལ་བཤད་བརྒྱབ། ཅིག་གང་ལྟར་ང་ཚོ་བོད་པའི་རིག་གཞུང་དངོས་གནས་དྲང་གནས་ཀྱི་མི་གཤིས་བཟང་པོ་བྱེད་ཡག་གི་གོམས་གཤིས་དེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་དེ་ང་ཚོ་སེམས་ལ་ཡང་བཞག་དགོས་རེད། ང་ཚང་མ་ལོག་གི་འཛམ་བུ་གླིང་ཞི་བདེ་དེ་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཟེར་ཡག་དེ་སེམས་ཀྱི་ནང་ནས་བྱམས་སྙིང་རྗེ་དང་ལྡན་པ་ཅིག་བྱུང་ན་སེམས་ཀྱི་ཞི་བདེ་ཡོད་རེད། སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་བུ་གླིང་གི་ཞི་བདེ་ཡོང་ཐུབ་ཡག་རེད། ཨེ་ནི་སེམས་ཀྱི་ནང་ལོགས་ལ་ཡ་ང་ཚོ་དང་ཁོང་ཚོ་བྱས་ནས་ཅིག་ཆགས་སྡང་གི་བློ་དེའི་སྒང་ལ་ཕྱིན་པ་ཡིན་ན་འཛམ་བུ་གླིང་ཞི་བདེ་ཡོང་ཐུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་ཀྱི་རིག་གཞུང་ཟེར་ནས་མི་འདུག་གང་ལྟར་ཡིན་ནའི་རང་བཞིན་གྱི་ང་ཚོ་གོམས་གཤིས་ལ་ཡ་མི་བཟང་པོ་བྱེད་ཡག་གི་གོམས་གཤིས་ཤིག་ཡོད་པ་ཡིན་དུས་ཚང་མས་མི་བཟང་པོ་ཅིག་བྱེད་ཡག་དེ། བོད་པ་ཅིག་ཡིན་ཕྱིན་ཆད་ལ་མི་བཟང་པོ་ཅིག་ཡོང་ཡག་དེ་ང་ཚོ་ཚང་མ་ལོག་འགན་རེད་ལ། ཚང་མས་སེམས་ལ་ཡ་བཞག་ཤེས་སོང་ང་། ད་དེ་ནས་དེ་རིང་ཨ་ད་ག་རེ། ཆོས་འབྲེལ་འདི་ད་དོན་དག་སྙིང་པོ་འདི་འདྲ་ཅིག་ཡིན། ད་ཏོག་ཙམ་ཕར་ཟབ་བཏང་པའི་ཁ་ཐུག་ལ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཟེར་ནས་གཞི་བདེན་པ་གཉིས་ལ་བརྟེན་པའི་ཨ་ནི་ལམ་ཅིག་བཤད་ཡོང་གི་ཡོད་རེད། དེའི་དེ་འགྲེལ་བཤད་མང་པོ་དགོས་ཡག་རེད། ཨ་ནི་ཞིབ་ཚགས་པོ་གཏན་ལ་ཕབ་ཡག་དེ་ཀླུ་སྒྲུབ་ཡབ་སྲས། དེ་གི་ད་གཏན་ལ་ཕབ་བྱས་ཡོད་རེད། དངོས་གནས་དྲང་གནས་ཀྱི་རྒྱ་མིའི་སྐད་ཆ་དང་མ་སོང་ནས་རྨོངས་དད་ཆགས་ཡོད་མ་རེད། ཁོ་རིག་པ་དང་ལྡན་པའི་ཐོག་ནས་དུ་བསམ་བློ་བཏང་གི་འདུག་བ། ས་དེ་འདྲ་ཡིན་དུས་ད་རེས་ཁ་སང་རྒྱ་ནག་ནང་ལ་ཆ་བཞག་ནས་ནང་པའི་ཆོས་ལ་ཡང་དོ་སྣང་བྱེད་མཁན་ཁོ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ལ། འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་ལྟར་ཅིག་གི་སེམས་ཀྱི་ཞི་བདེ་ལ་དོ་སྣང་ཡོང་བསྡད་མཁན་ཚང་མ་ལོག་གི་སངས་རྒྱས་པའི་གཞུང་གི་ནང་ལོགས་ནས་སྙིང་རྗེ་བཤད་བསྡད་ཡ་དེ་དོ་སྣང་གསར་པ་ཅིག་ད་བྱེད་བསྡད་ཀྱི་འདུག་ང་ཚོ་འདི་བོད་པའི་རིག་གཞུང་གཙོ་བོ་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་ཨ་འདྲ་པོ་འདུག་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨ་ནི་ངའི་ངོས་ནས་ཆ་བཞག་ནས་བོད་ཀྱི་རིག་གཞུང་ད་བདག་པོ་རྒྱག་མཁན་ཆགས་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཨ་ནི་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡོད། དེ་ཅིག་གང་ལྟར་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་བའི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་པོ་ཞེ་པོ་བྱུང་གི་འདུག་ཨ་ནི་ང་ཚོ་བོད་རིགས་ཆོས་གྲོགས་ཚོ་ཆ་བཞག་ནས་དེ་བཞིན་དུ་སེམས་པ་བཟང་པོ་བྱེད་ཡག་དེ་ཐོག་ལ་ཚང་མས་ཨ་ནི་དོ་སྣང་བྱས། ཨ་ནི་ག་ཟེར་དགོས་རེད། བོད་སྐད་སུ་འབད་རྩོལ་བྱས་ནས་མི་བཟང་པོ་བྱུང་ཡག་ལ་ང་ཚོ་ཚང་མ་ལོག་གི་ད་ལས་འགན་རེད་ལ། ཚང་མས་འབད་རྩོལ་གནང་ཤོག་ཨ། མཇུག་སྡོམ་གྱི་བཟོ་དེ་སེམས་བསྐྱེད་ཅིག་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་ཅིག་ལབ་དགོས་མེད་འགྲོ་བསམ་དྲན་སོང་། ང་རང་ཉིན་རེ་བཞིན་དུ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་དེ་ཉིན་རེ་བཞིན་དུ་ང་བསམ་བློ་གཏང་གི་ཡོད། ཕན་ཐོགས་ཞེ་པོ་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཆོས་གྲོགས་ཚོ་ཆ་བཞག་ནས་ཕན་ཐོགས་ཏན་ཏན་ཡོང་མདོག་ཁ་པོ་རེད། ས་དེ་འདྲ་ཡིན་དུས་དེ་ང་རང་ཚོ་ད་བཤད་མ་ཐག་པ་ནང་བཞིན་གྱི་ང་རང་ཚོ་ད་རེས་འདི་འདུས་པའི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ་ད། ཐ་ན་པའི་གཏམ་སྙན་པ་ཅིག་ནས་གོ་སྙིང་མ་འདོད་པ་ཅིག་གི་གཏམ་བཟང་པོ་ཅིག་གོ་འདོད་བྱེད་ཡ། ང་ཚོ་ཚང་མ་ལོ་རང་བཞིན་རུ་དེ་འདྲ་ཆགས་བསྡད་ཡོད་རེད་བ། སོ་སོ་ད་རང་ཉིད་ སེམས་བཟང་པོ་བྱས་བྱས་བསྡད་པ་ཡིན་ན་མི་ཚང་མས་དགའ་པོ་བྱེད་ཀྱི་རེད་བ། སེམས་པའི་ང་རྒྱལ་ཚ་པོ་ཕྲག་དོག་ཚ་པོ་དེ་འདྲ་བྱས་པ་ཡིན་ན། ཨ་ནི་སོ་སོ་བསྟོད་ར་བྱུང་ནའི་བསམ་དྲན་གྱི་ཡོད་རེད་དེ། བསྟོད་ར་ཡོང་ཡག་ཁག་པོ་རེད་བ། སེམས་བཟང་པོ་ཅིག་བྱེད་དང་། ཀུན་ལ་ཕན་སེམས་ཡག་པོ་ཅིག་བྱེད་དང་། ཨ་ནི་བསྟོད་ར་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། ཤེས་སོང་། སོ་སོའི་ངོས་ནས་ང་རྒྱལ་ཕྲག་དོག་དེ་འདྲ་ཅིག་སྒང་ལ་བསྡད་དེ། ཨ་ནི་མི་ཡི་བསྟོད་ར་བྱུང་ན་བསམ་དྲན་ན་དེ་ནོར་འཁྲུལ་རེད་བ། བྱས་ཙང་ང་རང་ཚང་མ་ལོ་དུས་རྒྱུན་དུ་ནས་སེམས་པ་བཟང་པོ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར། དེ་འདྲ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་དབུ་མ་འཇུག་པའི་མཆོད་བརྗོད་ལ་ཡང་། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོག་སྤྱོད་སྣོད་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུངས་ཏེ། མཆོད་བརྗོད་ཀྱི་ཡུལ། ཅིག་བསྟན་བཅོས་གཞན་ནས་མཆོད་བརྗོད་ཀྱི་ཡུལ་མི། དཔེར་ན་རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ཡག་རོ། དེ་འདྲས་ཀྱི་མཆོད་བརྗོད་ཀྱི་ཡུལ་མང་པོ་ཡོད་རེད་དེ། དཔལ་ལྡན་ཟླ་བ་གྲགས་པས་དམིགས་བསལ་གྱི་སྙིང་རྗེ་ལ་ཡང་མཆོད་བརྗོད་མཛད་ཡག་དེ། སྙིང་རྗེ་དེ་གལ་ཆེན་པོ་ཞེ་པོ་ཅིག་གི། ཆོས་མེད་མཁན་གྱི་མི་ཅིག་ཡིན་ནའི་སེམས་བཟང་པོ་ཅིག་གི་སྙིང་རྗེ་ཡོད་པ་ཞིག་བྱུང་ན། ཁོ་མི་ཚེ་འདི་སྐྱིད་པོ་ཞིག་ཡོང་ཐུབ་ཡག་མི་ཚེ་བཟང་པོ་ཞིག་ཡོང་ཐུབ་ཡག་དེང་སང་ང་ཚོ་འཛམ་བུ་གླིང་ཡོངས་གྲགས་ཀྱི་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད་ལ། ཞི་བདེ་ཟེར་ཡ་དེ་སྙིང་རྗེ་ཡོད་ན་ཞི་བདེ་ཡོང་ཐུབ་ཡག་ཅིག་གི། སྙིང་རྗེ་མེད་ན་ཞི་བདེ་ཡོང་ཐུབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོག་སྤྱོད་སྣོད་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུངས་ཏེ། དབུ་མ་འཇུག་པའི་མཆོད་བརྗོད་ལ་ཡང་སྙིང་རྗེ་ལ་བསྟོད་ཕྱག་མཛད་ཡག་གི་རྒྱུ་མཚན་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ང་རང་ཚོ་བོད་པ་ཚང་མ་ལ་སྙིང་རྗེའི་ཉམས་ལེན་བྱེད་ཡག་ལ་ཚང་མས་དང་དོད་བྱས། ཨ་ནི་དོ་སྣང་ཡག་པོ་བྱེད་དགོས་རེད། འོ་ད་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་སྙིང་རྗེའི་ཉམས་ལེན་འདི་གཙོ་བོ་བྱེད་བསྡད་ཀྱི་ཡོད། དེ་ཕན་ཐོགས་ཞེ་པོ་ཞིག་འདུག་ག་ད་གིན་ཞུས་པ་ནང་བཞིན་རེད། སོ་སོའི་འཕྲོད་བསྟེན་ལ་ཆ་བཞག་ནས་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཨ་ནི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཟེར། དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་སྙིང་རྗེའི་ཉམས་ལེན་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ད་བྱས་ན་གཞུག་གུ་དེ་ད་སེམས་བསྐྱེད་དང་མ་ཎིའི་ལུང་། ད་འདི་བཤད་མ་ཐག་པ་ནང་བཞིན་རེད། སྙིང་རྗེའི་བློ་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་དུད་འགྲོ་ཡིན་ནའི་སྙིང་རྗེའི་བློ་ཡོད་མཁན་ཚོ་གཅིག་གིས་གཅིག་ལ་ཡ་ཁོ་རང་བཞིན་གྱིས་ཕ་གིར་བརྩེ་བ་རུ་བྱས་བྱས། ད་ཁྱི་ཡིན་ནའི་གཅིག་གིས་གཅིག་ལ་བརྩེ་བ་ཡོད་ན་ཁྱི་ཆང་གཡག་བཟོ་འདྲ་ཡོང་མི་འདུག་བ། ཁོ་ལྷོད་ལྷོད་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོ་སྙིང་རྗེའི་ཉམས་ལེན་ལ་ཡ་དོ་སྣང་ཡག་པོ་བྱེད་དགོས་རེད། ད་དེ་འདྲ་ཡིན་དུས་ད་དེ་ད་སེམས་བསྐྱེད་དེ་ག་སོགས་ད་བྱུང་ན་ཟེར་གྱི་འདུག་ད་ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྙིང་རྗེའི་བློ་དེ་བསམ་བློ་ཡག་པོ་ཅིག་བཏང་། ཨེ་ནི་བྱང་ཆུབ་ཀྱི་སེམས་སྒོམ། དེ་དང་འབྲེལ་ནས་ཨེ་ནི་སྣང་སྲིད་ཀྱི་ཆོས་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་གི་ཡོད་རེད་དེ། དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་གྲུབ་མི་བསྡད་པ། མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཅིག་བློ་ལ་ཡ་བསམ་བློ་བཏང་ན། ཅིག་ངོ་ཐོག་རེད་བསམ་པ་ཅིག་བློ་ལ་ཤར་གྱི་འདུག་ག་འོ་ད་དེ་འདྲ་འདྲ་བོའི་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ད་བསམ་བློ་གཏང་གི་ཡོད་ལ། ཁྱེད་རང་ཚོ་ཆོས་གྲོགས་ཚོ་ཨེ་ནི་དེ་དགོངས་པ་བཞེས་ཤོག་ཨ། ད་བྱས་ན་ངས་ལ་ ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡག་ཟེར་དེ། ང་རང་ཚོ་ཚང་མ་ལོ། ཕྱོགས་གཅིག་ནས་མངོན་མཐོའི་ལུས་རྟེན་ཐོབ་ཡོད་རེད། དེའི་ནང་ཚན་ནས་མིའི་ལུས་རྟེན། དེའི་ནང་ཚན་ནས་བོད་གངས་ཅན་གྱི་ལྗོངས་ཀྱི་དང་། བོད་གངས་ཅན་གྱི་ལྗོངས་དང་འདབ་ཆགས་པའི་ཡུལ་གྲུ་ཚོ་ནང་ལོགས་ལ་ཡ། ང་རང་ཚོ་ཕ་མེས་ནས་མར་ང་ཚོའི་གོམས་གཤིས་ཁོ་ར་སེམས་པ་བཟང་པོ་བྱེད་དགོས་ཡ་ཅིག་གི་ང་ཚོ་གོམས་གཤིས་ལ་ཡོད་རེད། ས་ད་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡ་ཟེར་མཁན་དེ་བྱས། ད་དེའི་ཐོག་ལ་ཡ་ཨེ་ནི་ད། ཨེ་ནི། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་གསུངས་པ་ནང་བཞིན་རེད། ཕར་དུ་བསམ་བློ་བཏང་ན། ཆོས་གང་དང་གང་ཡིན་ནའི་དོན་གྱི་ངོས་ནས་མཛུབ་འཛུགས་ས་མེད་བསྡད་པ་ཅིག་གིས། གང་ལྟར་མཐའ་རུ་གཏུགས་ཡོང་དུས་མིང་གི་དབང་གིས་ཡོད་པ་ཅིག་གིས་ཐ་སྙད་བཏགས་པའི་སྒོ་ནས་ཡོད་བསྡད་པ་ཅིག་གིས་ད་མ་གཏོགས་འགྲོ་ས་མི་འདུག་བ། ད་འདི་འདུག་བསམ་བློ་ཞིག་བཏང་། ད་ངས་ལ་ཁྱེད་རང་ཚང་མ་ལོག་ཨ་ད་བཤད་མ་ཐག་པ་ནང་བཞིན་གྱི་རང་བྱང་ཆུབ་ཀྱི་སེམས་དང་གཞན་ཕན་གྱི་བློ་དེ་ཡག་པོ་ཞིག་གསལ་ཞིག་བཏབ་ཤོག་ཨ། ངས་དེ་ཁྱེད་རང་ཚོ་ཆོས་བཤད་ཀྱི་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་རང་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འོ་ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ན་དངོས་གནས་འཕྲལ་དུ་བདེ་བ། ཕུགས་ལ་ཕན་པ། རང་སྐྱིད་པ། གྲོགས་ལ་ཡང་ཕན་པ། ཞེ་པོ་ཅིག་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས། ཁྱེད་རང་ཚང་མ་ལོའང་དེ་ཁྱུག་ཙམ་ངས་ལ་ད་ད་རེས་མི་ལུས་ཐོབ། དེའི་ནང་ཚན་ནས་ད་བོད་གངས་ཅན་གྱི་ལྗོངས་དང་བོད་གངས་ཅན་གྱི་ལྗོངས་དང་འདབ་ཆགས་པའི་ད་ཡུལ་གྲུ་ལ་སྐྱེས། ཨེ་ནས་སྐབས་སུ་བབ་པ་དེ་ད་འཛམ་གླིང་ཤར་ནུབ་ཡུལ་གྲུ་མང་པོ་ནས་ད་མི་མང་པོ་ཅིག་དེ་ང་ལ་ཡང་དགའ་པོ་བྱས་བྱས་འདུག་སེ་ཡོང་བ་རེད། ད་གང་ལྟར་ཅིག་ངས་ད་ཉམས་ལེན་བྱེད་ཡག་གཙོ་བོ་དེ་གཞན་ཕན་གྱི་བློ་དེ་ངས་ཉམས་ལེན་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱེད་ཡག་དེ་ངས་ཉམས་ལེན་བྱེད་ཡག་གཙོ་བོ་རེད། བྱས་ཙང་ཁྱེད་རང་ཚང་མ་ལོག་གི་གཞན་ཕན་གྱི་ཨ་ནི་བློ་ཡག་པོ་ཅིག་ད་བསམ་བློ་བཏང་། དེ་འདྲས་དེ་ཨ་ནི་རང་ད་ག་ད་དེ་ད་མི་ལུས་རང་བརྩི་བ་ཡིན་ན་མི་ལུས་འདི་གི་སྙིང་ག་ལ་ཡ་ཨ་ནི་འོད་དཀར་པོ་སྒོར་སྒོར་ཞིག་བྱང་ཆུབ་སེམས་འདི་གི་ཨ་ནི་ངོ་བོ། རྣམ་པ་ཨ་ནི་འོད་དཀར་པོ་སྒོར་སྒོར་ཞིག་གི་འདུག་སེ་སྙིང་ག་ལ་བསམ་བློ་བཏང་། དེ་ནས་ད་རང་དང་གཞན་ཟེར་ཡག་གི་རང་ཟེར་ཡག་དེ་མཛུབ་གུ་འཛུགས་ས་ཅིག་བསམ་བློ་བཏང་པ་ཡིན་ན་རྙེད་ཡག་ཁྱོན་ནས་མེད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད། མེད་པ་ཡང་མ་རེད། ང་ཟེར་མཁན་ཅིག་ཡོད་པ་རེད། ང་ཡོད་རེད་དེ་ཡིན་ནའི་དེ་ཕར་འདུག་བསམ་བཏང་ན་གཏན་ནས་བཏགས་ཙམ་ཞིག་མ་གཏོགས་ཁོ་དོན་གྱི་ངོས་ནས་སྣང་བ་ལྟར་དུ་ལིང་ངེ་གྲུབ་ཐུབ་པ་ཅིག་མི་འདུག་ག་བྱས་ཙང་ད་དེ་འདྲས་ཀྱི་ཆོས་ཐམས་ཅད་ཕར་བསམ་བློ་བཏང་ན་གཏན་ནས་བཏགས་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་པ་ཡིན་དུས་ཙང་ནས་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཡིན་བསམ་པ་ཅིག་གིས། འོ་ད་བློ་འདི་བསམ་བློ་བཏང་ནས་ཨ་ནི་འོད་དཀར་པོ་སྒོར་སྒོར་ཞིག་བསམ་བློ་བཏང་བ་འདིའི་སྒང་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལ་འདུག་བསམ་བློ་བཏང་། ད་འདི་གི་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡག་འདི་ཡིན་ད། ཅིག་སྒོམ་ཤོག་ཨ། རྒྱལ་པོ་དེ་ནི་ཕ་ཡི་བུ་དགའ་བཞིན། འཇིག་རྟེན་ཉིད་དགར་མི་རྣམས་དགའ་བར་འགྱུར། ནང་གི་མི་དང་ཕྱི་མི་འདྲ་བར་སྙོམས། དེ་ཡི་བཀའ་ཁྲིམས་ཆོས་དང་རྗེས་སུ་མཐུན། སྐྱེ་བོའི་ཆོས་མིན་ལམ་ནི་བསྒྲིབས་ནས་སུ། མཐོ་རིས་ལམ་ནི་ཐེམ་སྐས་རིམ་པ་བཞིན། འཇིག་རྟེན་ཕན་པ་ཆོས་ལྡན་དེ་མཐོང་ནས། མི་རྣམས་སྐྱོང་བ་ཆོས་རྣམས་འབའ་ཞིག་སྤྱོད། རྣམ་པ་ཀུན་ཏུ་ཆོས་ཀྱི་ལམ་ལ་དགའ། གཞན་གྱི་ཆོས་ལ་གནོད་བྱེད་ཡོང་མི་བཟོད། རྒྱལ་པོ་དེ་ཡི་བློན་པོ་ཆེན་པོའི་བུ་མོ་ཞིག། པདྨོ་གཟུགས་དང་ལྡན་པ་བཞིན། དགའ་བ་མངོན་སུམ་གྱུར་པ་བཞིན། ལྷ་ཡི་བུ་མོ་བཞིན་གཟུགས་དང་། གཟི་མདངས་མཆོག་དང་ལྡན་པ་ལྟ་ན་རབ་ཏུ་སྡུག་པ། བུད་མེད་རིན་པོ་ཆེས་རབ་ཏུ་བཀུར་བ་ཞིག་ཡོད་པར་གྱུར་ཏོ། འདོད་ཆགས་མ་བྲལ་བ་ཡིས་དེ་ཡི་ལུས། ཇི་སྲིད་མཐོང་བར་གྱུར་པ་དེ་སྲིད་དུ། དེ་ཡི་གཟུགས་དང་ཡོན་ཏན་རྣམས་ལ་ཆགས། དེ་ལ་ལྟ་བ་བཟློག་པར་ཡོང་མི་ནུས། དེ་བས་ན་གཉེན་རྣམས་ཀྱིས་ཀྱང་དེའི་མིང་མྱོས་བྱེད་མ་ཞེས་བཏགས་སོ། དེ་ནས་དེའི་ཕས་རྒྱལ་པོ་ལ་འདས་པར་གསོལ་བ། ལྷ་ཁྱོད་ཀྱི་ཡུལ་དུ་བུད་མེད་རིན་པོ་ཆེ་ཞིག་བྱུང་བར་གྱུར་ན། ཕྱག་ཏུ་བཞེས་སམ་མི་བཞེས་པ་ནི་ལྷ་ཉིད་མཁྱེན་ཏོ་ཞེས་གསོལ་ཏོ། དེ་ནས་རྒྱལ་པོ་དེས་བུད་མེད་ཀྱི་མཚན་ཉིད་ལ་མཁས་པའི་བྲམ་ཟེ་རྣམས་ལ། འདི་ཅི། ང་ལ་འོས་པ་ཡིན་ནམ་མ་ཡིན། ཁྱོད་ཀྱིས་རྟོགས་ཤིག་ཅེས་བཀའ་སྩལ་ཏོ། དེ་ནས་བུ་མོ་དེའི་ཕས་བྲམ་ཟེ་དེ་དག་རང་གི་ཁྱིམ་དུ་ཁྲིད་ནས། མྱོས་བྱེད་མ་ལ་བཟང་མོ་ཁྱོད་རང་གི་བྲམ་ཟེ་རྣམས་ལ་ཁ་ཟས་བྲིམས་ཤིག་ཅེས་སྨྲས་པ་དང་། བུ་མོ་དེས་དེ་བཞིན་དུ་བགྱིའོ་ཞེས་མཉན་ནས། བྲམ་ཟེ་རྣམས་ལ་གོ་རིམས་བཞིན་དུ་ཁ་ཟས་བྲིམས་སོ། དེ་ནས་བྲམ་ཟེ་དེ་དག་དེ་ཡི་གདོང་དུ་མིག་མི་འཛུམ་པར་ལྟ། འདོད་ཆགས་སྐྱེས་ནས་བརྟན་པ་ཉམས་པར་འགྱུར། བློ་བརྟན་པ་དེ་ཉམས་པར་འགྱུར། མིག་དང་ཡིད་ལ་དབང་ཡང་མེད་པར་འགྱུར། འདོད་པས་མྱོས་ནས་འདུ་ཤེས་ཉམས་པར་འགྱུར། གང་གི་ཚེ་ཡང་བརྟན་ཞིང་མི་གཡོ་བར་འཁོད་པ་ཡང་། བརྣག་མ་ནུས་པར་གྱུར་པ་དེའི་ཚེ། ཁ་ཟས་ཟ་བ་ལྟ་ག་ལ་ནུས་ཏེ། དེ་ནས་ཁྱིམ་བདག་དེས་རང་གི་བུ་མོ་དེ་དག་གི་མིག་ལམ་དུ་མི་སྣང་བར་བྱས་ནས། བདག་ཉིད་ཀྱིས་བྲམ་ཟེ་རྣམས་ལ་ཁ་ཟས་བྲིམས་ཏེ་སླར་ཀྱེའོ། དེ་ནས་དེ་དག་གིས་བསམ་པ། འདི་ནི་བཅོས་མའི་གཟུགས་བཞིན་ཏེ། བུ་མོ་དེའི་བྱད་བཞིན་ནི་ཡིད་འཕྲོག་པ་ཞིག་གོ་སྙམ་ནས། འདི་ནི་རྒྱལ་པོས་གཟིགས་པར་བྱ་བ་ཡང་མི་རིགས་ན། བཙུན་མོར་དབུལ་དུ་ག་ལ་རུང་། འདི་བྱད་བཞིན་བཟང་ཆེས་པས་འདོད་ཡོན་མི་འཚལ་བར་རྒྱལ་པོ་དེ་སེམས་མྱོས་ནས་ཆོས་དང་སྲིད་ཀྱི་དོན་སྒྲུབ་པ་ལ་གཡེལ་བར་འགྱུར་ཞིང་། རྒྱལ་པོའི་དོན་སྒྲུབ་པ་དུས་ལས་ཡོལ་བས་འབངས་རྣམས་ལ་ཕན་པ་དང་བདེ་བ་འབྱུང་བའི་ལམ་ཆད་དེ། འདི་ཡིས་ཕུང་བར་འགྱུར་རོ། འདི་ནི་མཐོང་བར་གྱུར་པ་ཙམ་གྱིས་ཀྱང་། དྲང་སྲོང་རྣམས་ལའང་དངོས་གྲུབ་གེགས་གྱུར་ན། འདོད་ཆགས་ཅན་གྱི་མིག་ལྟར་ལང་ཚོ་ལྡན། རྒྱལ་པོ་བདེ་བར་གནས་པ་སྨྲོས་ཤིག་ཅེས། དེ་བས་ན་ད་ནི་དུས་ལ་བབ་བོ་སྙམ་ནས། སྐབས་ཤིག་ཏུ་རྒྱལ་པོའི་སྤྱན་སྔར་དོང་སྟེ། རྒྱལ་པོ་ཆེན་པོ་བུ་མོ་དེ་བདག་ཅག་གིས་མཐོང་སྟེ། དེའི་བྱད་གཟུགས་ནི་རབ་ཏུ་བཟང་ལ་མཚན་ངན་ནི་དཔལ་དང་མི་ལྡན་པ་ཞིག་ལགས་པས། རྒྱལ་པོ་ཆེན་པོས་འདི་གཟིགས་སུ་ཡང་མི་རུང་ན་ཁབ་ཏུ་ཁྱེར་ལྟ་ག་ལ་རུང་། སྨྲས་པས་བུད་མེད་ཁྱིམ་ནི་གཉིས་ཀར་ཡང་། གྲགས་པ་དང་ནི་འབྱོར་པ་མེད་པར་བྱེད། མཚན་མོའི་ཟླ་བ་སྤྲིན་རུམ་ནུབ་པ་ནི། གནམ་སའི་བྱེ་བྲག་མཛེས་པ་མེད་བཞིན་དུ། རྒྱལ་པོ་དེས་དེའི་དོན་ཐོས་ནས་བུ་མོ་དེའི་མཚན་ངན་ཅེས་གྲགས་པས། ང་ཡི་རིགས་དང་མཐུན་པ་མ་ཡིན་ནོ་སྙམ་ནས་དེ་ལ་ཆགས་པ་མེད་པར་གྱུར་ཏོ། རྒྱལ་པོས་མི་ཤེས་པར་ཤེས་ནས་ཁྱིམ་བདག་དེས་བུ་མོ་དེ་རྒྱལ་པོ་དེ་ཉིད་ཀྱི་བློན་པོ་ཞིག་ལ་བྱིན་ནོ། དེ་ནས་རེ་ཞིག་ཅིག་རྒྱལ་པོ་དེ་མཐར་གྱིས་བདག་རང་གི་གྲོང་ཁྱེར་ན་མེ་ཏོག་ཀུ་མུ་དའི་དགའ་སྟོན་བཟང་པོ་བྱུང་བར་བལྟ་བར་འདོད་ནས་ཤིང་རྟ་མཆོག་ལ་ཞོན་ཏེ་ལམ་པོ་ཆེ་དང་། གྲོང་ཁྱེར་གྱི་སྲང་དང་ཚོང་ཁང་ཕྱག་དར་བྱས་ཤིང་ཆག་ཆག་བཏབ། གདུགས་དང་རྒྱལ་མཚན་དང་བ་དན་བསྒྲེང་བ་དང་ས་ཡི་ ས་ཡི་སྟེང་། ཐོག་ཐག་མེ་ཏོག་སིལ་མ་བཀྲམ་པ། གླུ་སྐོར་དང་བཞད་གད་དང་རྩེད་མོ་དང་སིལ་སྙན་སྒྲོག་པ། མེ་ཏོག་དང་བདུག་སྤོས་དང་ཕྱེ་མ་དང་གོས་དང་ཕྲེང་བ་དང་ཁྲུས་དང་བྱུག་སྤོས་ཀྱི་ངད། བསུང་ཞིམ་པོའི་ངད་ལྡང་བ། ཚོང་ཟོང་བཟང་པོ་རྣམས་རྣམ་པ་མང་པོ་བཀྲམ་པ། གྲོང་ཁྱེར་གྱི་མི་དང་། གྲོང་ཁྱེར་གྱི་མི་དར་ཞིང་དགའ་ལ། ཆས་རབ་ཏུ་བཟང་བ་རྣམས་ཀྱིས་དགའ་བའི་གྲོང་ཁྱེར་མཆོག་གི་ནང་ནས་སོང་སོང་བ་ལས། བློན་པོ་དེའི་ཁྱིམ་དང་ཉེ་བ་ཞིག་ཏུ་ཕྱིན་པ་དང་། དེ་ནས་མྱོས་བྱེད་མས་བསམ་པ། བདག་ནི་རྒྱལ་པོ་འདིས་མཚན་ངན་ཅིག་བཏགས་ནས་སྤངས་སོ་སྙམ་སྟེ། སྙིང་ན་བཞིན་དུ་རྒྱལ་པོ་ལྟ་འདོད་པ་འདྲ་བར་བྱས་ནས། ལུས་བྱད་མཛེས་པ་བསྟན་ནས། སྤྲིན་གྱི་སྟེང་ན་གློག་འགྱུ་བ་བཞིན་དུ། ཡང་ཐོག་གི་སྟེང་ནས་རབ་ཏུ་གསལ་བར་སྣང་བར་བྱས་ཏེ་འདུག་གོ། ད་བདག་ལྟ་བུ་མཚན་ངན་པ་མཐོང་ན་འདིའི་དྲན་པ་རྣམ་པར་གཡོ་བ་དག་རང་གིས་འཛིན་ནུས་སམ་མི་ནུས་པར་བལྟའོ་སྙམ་མོ། དེ་ནས་རྒྱལ་པོ་དེ་གྲོང་ཁྱེར་མཆོག་བརྒྱན་པ་ལྟ་ལྟ་བ་ལས་བུད་མེད་དེ་མི་ལྔ་ན་སྣང་བ་འདུག་པ་མཐོང་བར་གྱུར་ཏེ། དེ་ནས་རྒྱལ་པོ་དེས་ཕོ་བྲང་གི་སླད་ཀྱི་ན་ཆུང་བཟང་མོ་ཡིས། ལུས་བཟང་ཆས་པ་ཚིམ་པར་མཐོང་གྱུར་ཅིང་། ཆོས་ལམ་རྗེས་སུ་དགའ་བས་མ་ཆགས་པ། དབང་པོ་དུལ་བར་བྱེད་ལ་བརྩོན་གྱུར་ཞིང་། བསྟེན་པའི་ཡོན་ཏན་ཆེ་ལ་ངོ་མཚར་ཞེས། གཞན་གྱི་བུད་མེད་ལྟ་ལ་མ་མོས་ཀྱང་། འདོད་ཆགས་ལངས་ཤིང་ཡ་མཚན་ཆེར་གྱུར་ནས། བུད་མེད་དེ་ལ་མིག་གིས་རིང་ཞིག་བལྟས། འདི་ཅི། ཀུ་མུ་ད་ཡིན་ནམ། འོན་ཏེ་ཁྱིམ་འདིའི་ལྷ་ཡིན་ནམ། ལྷའམ་ལྷ་མིན་ཆུང་མ་ཡིན། འདི་ནི་མི་ལུས་མ་ཡིན་ནོ་སྙམ་ནས། རྒྱལ་པོ་དེ་དེ་ལྟར་སྤྱོད་བརྗོད་ནས། དེ་ལ་ལྟ་བས་ཚིམ་པར་མ་གྱུར་པ་བཞིན་དུ། ཤིང་རྟ་དེ་ཕྱོགས་དེ་ནས་ཐལ་དུ་བྱེད་པ་དང་། ཡིད་ལ་མི་འབབ་པར་གྱུར་ཏོ། དེ་ནས་རྒྱལ་པོ་དེ་སྙིང་སྟོར་བ་བཞིན་དུ་དེ་ལ་སེམས་རྩེ་གཅིག་ཏུ་གྱུར་ཅིང་། བདག་གི་གནས་སུ་ཕྱིན་པ་དང་། འདོད་ཆགས་ཀྱིས་བརྟན་པ་མེད་པར་གྱུར་པ་དང་། ཁ་ལོ་བསྒྱུར་བ་རབ་ཏུ་གྱུར་པ། རབ་ཏུ་དགའ་བ་ཞེས་བྱ་བ་ལ་གསང་སྟེ་དྲིས་པ། ཕྱི་ར་དཀར་པོས་བསྐོར་བ་ཡི། ཁྱིམ་འདི་སུའི་ཡིན་ཁྱོད་ཤེས་སམ། སྤྲིན་དཀར་སྟེང་ན་གློག་བཞིན་དུ། དེ་ན་མཛེས་པ་དུ་སུ་ཞིག་ཡིན། ཁ་ལོ་བསྒྱུར་བས་སྨྲས་པ། ཁ་ལོ་བསྒྱུར་བས་སྨྲས་པ། ལྷ་ཉིད་ཀྱི་བློན་པོ་ཨ་བི་པ་ར་ཀ་ཞེས་བྱ་བ་ཞིག་མཆིས་ཏེ། ཁྱིམ་དེ་ནི་དེའི་ལགས་སོ། བུ་མོ་དེའང་དེ་ཉིད་ཀྱི་ཕྱི་འབྲང་ལགས་ཏེ། ཀི་ར་བི་བེ་ཏ་ཞེས་བགྱི་བའི་བུ་མོ་མྱོས་བྱེད་མ་ཞེས་བགྱི་བ་ལགས་སོ། རྒྱལ་པོས་དེ་སྐད་ཐོས་ནས་གཞན་གྱི་ཆུང་མ་ཡིན་ནོ་སྙམ་སྟེ། རེ་ཐག་ཆད་ནས་སེམས་ཁོང་དུ་ཆུད་ཅིང་མིག་རྩ་དང་མདངས། མདངས་ཉམས་པར་གྱུར་ཅིང་ཤུགས་ནར་ཞེས་ཕྱུང་ནས་དེ་ལ་སེམས་ཆགས་བཞིན་དུ་དལ་བུས་བདག་རང་ལ་སྨྲས་པ། ཨེ་མའོ། འདི་མིང་ཇི་ལྟར་བཏགས་པ་ནི། དོན་དང་རྗེས་སུ་མཐུན་ཞིང་ཚིག་ཀྱང་སྙན། འཛུམ་པའི་མདངས་དཀར་མྱོས་བྱེད་མ་ཞེས་པ། འདི་ལྟར་བདག་ནི་མྱོས་པ་བཞིན་དུ་བྱེད། འདི་ནི་བརྗེད་པར་བདག་འདོད་ན། སེམས་ཀྱིས་མཐོང་བ་བཞིན་དུ་གྱུར། བདག་གི་སེམས་ནི་དེ་ལ་གནས། སེམས་དེ་དེ་ནི་དབང་དུ་གྱུར། གཞན་གྱི་ཆུང་མ་ཡིན་པ་ལ། བདག་ཀྱང་དེ་ལྟར་མི་བདེན་པ། དེ་ནི་མྱོས་ཏེ་ངོ་ཚ་དང་བྲལ་བ་བཞིན་དུ་གཉིད་དང་བྲལ། དེ་ནི་ལུས་བཟང་བཅས་ཤིང་འགྲེང་དང་ལྟ་བ་ལ། ཆགས་པས་རྩེ་གཅིག་ཡིད་དུ་གྱུར་ཅིང་འདུག་པའི་ཚེ། དོན་གྲུབ་གོ་རིམ་སྒྲོན་པའི་ཆབ་ཚོད་སྒྲ་གྲགས་པས། ཆབ་ཚོད་དེ་ནས་ང་ནི་སེམས་ལ་ཞེ་སྡང་ལྡང་། དེ་ལྟར་རྒྱལ་པོ་དེ་འདོད་པས་མྱོས་པའི་མཐུས་བརྟན་པ་ནི་ཉམས། བདག་རང་གི་རྣག་དེ་བོར་ཡང་མདངས་ནི་སེར་སྐྱར་གྱུར་ཞིང་ལུས་ཀྱང་ཤ་གྲི་ཟིན་མོར་གྱུར། སེམས་ཁོང་དུ་ཚུད་ཅིང་ཤུགས་ཀྱང་ནར་ཞེས་འབྱུང་ལ། སླར་ཡང་དང་ཡང་དུ་ནི་འབྱུང་། འདོད་ཆགས་ཀྱིས་མྱོས་པར་འགྱུར་བའི་རྣམ་པ་ནི་རབ་ཏུ་མངོན་པར་གྱུར་ཏོ། བརྟན་པ་ཆེན་པོས་གནག་ཅིང་བསྒྲིམས་བྱས་ཀྱང་། རྒྱལ་པོ་དེ་ཡི་ཡིད་ནི་གྱུར་པ་སྟེ། སེམས་ཁོང་དུ་ཆུད་པའི་མིག་དང་བཞིན་མདངས་དང་། ཤ་གྲི་སེན་མོར་གྱུར་པས་མངོན་པར་གྱུར། དེ་ནས་བློན་པོ་ཨ་བྷི་པ་ར་ག་ཏ་བརྡ་དང་མཚན་མ་ལ་མཁས་པ་དེས། རྒྱལ་པོ་དེ་དེ་ལྟར་གྱུར་པ་ཤེས་ནས་སྙིང་ཉེ་བས་རྒྱལ་པོ་དེ་མ་རུངས་པར་གྱུར་ཏོ་དོགས་པ་དང་འདོད་ཆགས་ཀྱང་མཐུ་ཆེ་བར་ཤེས་ནས་རྒྱལ་པོ་ལ་ཞུས་ཏེ་ནང་དུ་མཆི་བར་གནང་བ་དང་དབེན་པར་སོང་སྟེ། དབེན་པར་གསང་སྟེ་གསོལ་བ། ད་ནངས་བདག་ནི་ལྷ་མཆོད་བགྱིད་པའི་ཚེ། གནོད་སྦྱིན་གཅིག་གཅིག་མངོན་སུམ་མཆིས་ནས་ནི། མྱོས་བྱེད་མ་ལ་རྒྱལ་པོའི་ཐུགས་ཆགས་པ། ཁྱོད་ཀྱིས་མི་ཤེས་སམ་ཞེས་བདག་ལ་མཆིས། དེ་སྐད་དྲན་ནས་མོད་ལ་མི་སྣང་གྱུར། བདག་ནི་རྟོག་པ་སྐྱེས་ནས་འདིར་མཆིས་ལ། དེ་ལྟར་མོས་ན། ལྷ་ཞིག་འདི་ལྟ་བུ་ཅིའི་སླད་དུ་བདག་ལ་བཀའ་མི་སྩལ། དེ་ལྟ་བས་ན། ལྷ་བདག་ལ་ཐུགས་བརྩེ་བའི་སླད་དུ་བུ་མོ་འདི་ལ་ཕྱག་ཏུ་བཞེས་པར་རིགས་སོ། དེ་ནས་རྒྱལ་པོ་དེ་དེའི་ལྟས་ཀྱིས་བསྐུལ་བའི་ངོ་ཚ་སྟེ་མགོ་སྨད་ནས་འདོད་ཆགས་ཀྱི་དབང་དུ་གྱུར་ཀྱང་ཆོས་ལ་བསམ་པ་རབ་ཏུ་གོམས་པའི་ཕྱིར་བསྟན་པ་ཉམས་པར་མི་འདོད་པས། ཚིག་གསལ་བས་དེ་ལ་སྨྲས་པ། དེ་ནི་མི་རིགས་སོ། ཅིའི་ཕྱིར་ཞེ་ན། བསོད་ནམས་ཉམས་འགྱུར་བདག་ཀྱང་མི་ཕྱིན་མིན། བདག་གི་སྡིག་ལའང་གཞན་གྱིས་ཤེས་པར་འགྱུར། དེ་དང་བྲལ་བས་འགྱོད་པར་འགྱུར་བ་མེད། ཁྱོད་ཀྱི་སེམས་ཀྱང་རྩྭ་བཞིན་བསྲེག་པར་འགྱུར། འཇིག་རྟེན་འདི་དང་ཕ་རོལ་གཉིས་ཀ་ལ། བདག་ཅག་གཉིས་ལ་དེ་ལྟར་གནོད་པའི་ལས། གང་ཕྱིར་མི་མཁས་བསྟེན་པར་བྱེད་གྱུར་པ། དེ་ཕྱིར་མཁས་པས་བསྟེན་པར་ཡོང་མི་བྱེད། ཨ་བྷི་པ་ར་ཀས་སྨྲས་པ། ལྷ་ཆོས་དང་འགལ་བར་དོགས་པ་མི་མཛད་དུ་གསོལ། སྦྱིན་པ་བགྱིས་པའི་གྲོགས་བགྱིས་པས་ཁྱོད་ལ་བསོད་ནམས་ཉིད་དུ་འགྱུར། དེ་ནས་བདག་ལ་མ་བཞེས་ན། སྦྱིན་པ་འགགས་པས་ཆོས་མིན་འགྱུར། ལྷ་ལ་བཀའ་མཆིད་ངན་པའི་སྐབས་ཀྱང་མ་མཐོང་ངོ་། དེ་ཅི་ཡི་སླད་དུ་ཞེ་ན། འོ་སྐོལ་གཉིས་ལས་མ་གཏོགས་པ། གཞན་ནི་སུ་ཞིག་འདི་ཤེས་འགྱུར། དེ་བས་མི་ཡི་ཁྲེལ་འགྱུར་བས། ཐུགས་ལ་ཐོགས་པ་མ་མཛད་ཅིག། དེ་ལྟར་བགྱིས་ན། བདག་ལ་སྨན་ཡོན་བཏགས་པར་འགྱུར་གྱི། གནོད་པར་ནི་མི་འགྱུར་རོ། དེའི་དོན་དུ། རྗེའི་དོན་དུ་བཅས་པའི་མགུ་བ་ཡིས། སེམས་ལ་ཁྱབ་པར་གྱུར་ན་ག་ལ་ཡོད། དེ་བས་ཐུགས་ལ་བཞེད་པ་དོན་ཆེན་མཛོད། བདག་ལ་གནོད་པར་དོགས་པ་ཁྱོད་མ་མཛད། ད་དེ་བཞག་བཞག། ད་སྐྱེས་རབས་ད་ག་བཞག་བཞག་ན། བླ་མ་དང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ། མཐུ་ལྡན་སྲུང་མ་གནས་གསུམ་མཁའ་འགྲོའི་ཚོགས། དབྱེར་མེད་ཞལ་གྱི་པདྨོ་བཀའ་དྲིན་དང་། སྲས་བཅས་རྒྱལ་བའི་རྣམ་དཀར་དགེ་ཚོགས་ཀྱིས། ཚུལ་བཞིན་སྒྲུབ་ལ་འདུན་པའི་བསམ་པ་ཡིས། ཐུབ་བསྟན་རྒྱ་མཚོའི་ཕན་བདེ་ཡུན་རིང་དུ། གནས་ཤིང་སྒྲུབ་སླད་ཕྱོགས་བཅུར་རྒྱས་པར་ཤོག། ལྷག་པར་བསམ་གཏན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱི་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲིད་བརྟན་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས།